ཨོ་ཁེ། ད་ད་ནང་ང་དེ་རྟ་ཕོ་ནས་རྟ་ཕོ་མ་སླེབས་སྔོན་ནས་ད་ལམ་ཁ་དེ་ནས་བི་ལོག་ཟིག་ཟིག་འགྲོ་ཡོད། ཨ་ནི་ད་དེ་རིང་གི་བི་ལོག་དེ་རྟ་ཕོ་གི་བི་ལོག་ཟེར་ར། ཚང་མ་ལ་སྤྲོ་བོ་བྱུང་ཡོད་རེ་བ་ཡོད། ལམ་ཁ་ད་ལྟའི་ཆ་ནས་ལམ་ཁ་དེ་འཕྲོ་བརླག་འགྲོ་རེད་ཤི་ཡོ། འདི་བྱས་ཙང་ག་ལེ་ག་ལེ་བཏང་ན་ཞེ་ན་སོགས་པ་འདུག་ཨོ་ཁེ་གའི་སི། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ནང་ང་ཚོ་ག་འགྲོ་ཡིན་ལབ་ན་རྟ་ཕོ་ལ་འགྲོ་ཡོད། ད་ཅི་གི་མོ་ནེ་སི་ཊི་རི་དགོན་པ་དེ་འགྲོ་ཡིན་པ། གི་དགོན་པ་ད་གྲོང་པ་ཚང་མ་ཁྱེད་རྣམ་པ་བསྟན་ཟེར་ར། ཨ་ནི་ད་ད་ལྟ་ང་ཚོ་རྟ་ཕོ་ལ་འགྲོ་ཡིན། རྟ་ཕོ་ལམ་ཁ་ཡང་ཞེ་ན་སོགས་འདུག་ད་རྟ་ཕོ་བྱས་ནི་འདི་ནས་ཡང་དཀར་གཙང་ལུང་པ་དང་ཚང་མ་དགོན་པ་ཚང་མ་འདི་ནས་ཡང་འགྲོ་ས་ཡོད་རེད་ཡོ། ཨ་ནི་དེ་ནས་བི་ལོག་འགོ་བཙུགས་ཡ་ཡིན། གཞན་པ་ཡང་བརྙན་ཐུང་རིང་པོ་ཆགས་འགྲོ་ད། ད་ཅི་གི་འོ་ཅི་བརྙན་ཐུང་དེ་ཁ་ཁ་རེད་ཡོ། ད་འདི་ཁ་ཁ་ཆེ། ད་འདི་ལུང་པ་དེ་འདི་འགྲོ་ཞིག་འདུག་ཨོ་ཁ་ལོ་ད་ལམ་ཁ་ཞེ་ན་ཚ་བོ་ཆེ་ཡོ། ཨ་ནི་བྲག་མང་པོ་སྐོར་ར་རྒྱག་ད། དེ་ཀ་ད་བའི་ཕར་འགྲོ་ས། ཨ་ནི་འོ་ལ་འདི་རྒྱུག་ཆུ་ལ་འོ་ར་འདི་འགྲོ་རེད་ཤག་ལམ་ཁ་ད་འདི་ཆ་ནས་ལམ་ཁ་འདི་འགྲོ་ཞིག་འདུག་ར། ཀྱེ་མ་ཀྱེ་མ་སྐད་ཆ་གཞན་པ་ད་འོ་སི་འདུག་ཡོ། ཨ་ནི་ད་ལྟ་ངའི་གོ་པྲོ་ནས་བི་ཌིའོ་རྒྱག་པ་སོང་ཙང་ཡིན་ནའི་སྟབས་མ་བདེ་ཅིག་ལ་གོ་པྲོ་བི་ཌིའོ་ལ་དེ་སོ་རི་བེ་ཊི་རི་རྫོགས་ཚར་ཤག་ར། འདི་བྱས་ཙང་ཁ་པར་ནས་མ་རྒྱག་ཀ་མེད་རེད་ཤག་དེ་འདི་འོག་ལ་ཟམ་པ་ཞིག་འདུག་ཡོ། དེ་དེ་ནི་ཕར་ཡང་ལུང་པ་གཞན་པ་འགྲོ་ས་ཡིན་ཟེར་འདུག་སྟ་ལ། དེ་ཟམ་པ་ཞིག་མཐོང་གི་འདུག་དེ་ཁྱེད་རྣམ་པ། འདི་གང་གང་དེ་ཡང་གྲོང་པ་དེ་ཅིག་འདུག་ར། འདི་དེ་ལ་ཟ་ཁང་ཡིན་ས་རེད། དེ་དེ་ནི་མར་འགྲོ་ས་གྲོང་པ་གཞན་པ་རེད། སུམ་ར་ལ་ཡ་ཅིག་དེ་བ་མཐོང་གི་འདུག་ཁྱེད་རྣམ་པ། ད་ལྟ་ད་ལམ་ཁ་ཨོ་སི་དོ་ཡང་གང་གང་ལ་ཀྱེ་མ་ཀྱེ་མ་ལ་ལམ་ཁ་དེ་སི་སྡུག་ཅག་འདུག་མ་གཞན་པ་ད་དཔེ་ཡག་པོ་ཡོད། དེ་འོག་ལ་ད་དོ། ངས་བི་ཌིའོ་མང་ཆེ་ལམ་ཁ་ཁ་ཐུག་ལ་མ་ཤི་མོར་ལ་ཞེ་དྲག་རྒྱག་མེད། ཁ་ཅིག་ན་འོ་མོར་ལ་ཡང་ཉེན་ཁ་ཚ་བོ་དང་རིགས་སི་དོ། དེ་བཞིན་མོར་ལ་དེ་སི་པོ་སི་བྱེད་ཤེས་ར། ལམ་ཁ་ད་འདི་སྡུག་ཅག་ཞེ་ན་ཚ་བོ་ད་མི་འདུག་ཏིས་ཏིས་འདི་འགྲོ་ཁ་ལ་ད་ས་རུ་རྡོ་རུ་རུ་ཁྱི་ད་ལམ་ཁ་ལ་ཏིས་ཏིས། དེ་ལམ་ཁ་སྡུག་ཅག་ལ་ན་འདི་འགྲོ་ཅི་ཡོད་རེད། ཏིས་ཏིས་ལ་འོ་ར་དེ། འདི་རུ་ཏིས་ཏིས་ཁྱི་དུ་ཡོད། འོ་ལ་ད་ད་གཙང་པོ་རེད། དེ་འོ་ལ་ད་ད་རྒྱུག་ཆུ། ནི་ཕར་ལ་བྲག་འདུག་ས་དང་སྐྱེ་རྒུ་འགྲུབ་པའི་ཞེས་ཡོད་བྲག་འདུག་ས། ཨ་མ་འདི་ནི་ཡུལ་ཧང་སང་ཡག་པོ་དེ། ཨོ་ཁེ། ད་ད་ནང་ང་ཚོ་དེ་གངས་རི་འགྲམ་འགྲམ་རུ་དེ་གངས་རིན་པོ་ཆེ་འདྲ་བོ་དེ། ད་ད་ལྟ་དེ་ནི་པ་རྟ་ཕོ་ལ་ཀི་ལོ་མི་ཊར་10་12་ཙམ་ཞིག་འདུག་ད་ཅི་ཀི་ལོ་མི་ཊར་30་ར། ད་ང་ཚོ་ཀི་ལོ་མི་ཊར་20་ལྷག་ཙམ་འགྲོ་ཚར་ཡོད། ད་ད་ལྟ་10་12་ཙམ་ཞིག་ལྷག་མི་འདུག་ཡེ། རི་དེ་ད་གངས་རི་གངས་རི། འདི་ས་ཆ་དེ་ད་ཡ། འདི་ལ་མ་སོ་སོ་ག་རེ་ཞིག་ན་ཤིང་ཏོག་རུ་བཏབ་པའི་འདི་ལ་བོང་འབྲས་འགྲོ་གར་ཞིག་ཡོད་ཟེར་མ་རང་དགོས། འདི་ལ་དེ་པོ་སི་ཊར་འདྲ་ཞིག་ལ་འདི་ལ་ཕལ་ཆེར་ར་དང་ཤ་བ་དང་འདི་འདྲ་ཡོད་ས་རེད་ས། འདི་ལ་སྨན་ཁང་ཅིག་འདུག་ར། དེ་སྨན་ཁང་རེད། དེ་སེམས་ཅན་གྱི་སྨན་ཁང་རེད། ད་ཡ་གང་ལྟར་དེ་ཨ་མ་གངས་རི། ང་གངས་རིན་པོ་ཆེ་ད་འགྲོ་མྱོང་ད་མེད། ད་ཡང་ནམ་རྒྱུན་ཊི་ཝི་ནང་མཐོང་གི་འདུག་ཨོ་ཁེ་ནི། ད་འདི་འགྲོ་ཞིག་ཏུ་དེ་འདི་ཡིན་ལ་ཡུལ་ལྗོངས་ལ་འོ་ར། དེ་གང་འདི་ཚང་མ་འདི་རེད། བྱེ་མ་རེད་བྱེ་མ། བྱེ་མ། ཨ་ནི་ཕར་ཕྱོགས་ཟེར་གང་གང་ནི་དཀྱིལ་མ་འདི་རེད་རེད། ད་དེ་ལམ་ཁ་ཁ་ཐུག་ལས། ནམ་རྒྱུན་གོ་པྲོ་ཡིན་ན་འདི་བཞིན་དུ་བི་ཌིའོ་བཟོ་བར་ད། ད་ད་ང་གོ་པྲོ་ཁ་ལོ་བེ་ཊི་རི་རྫོགས་ཚར། དེ་བྱས་ཙང་ནི་བི་ཌིའོ་གས་བཟོ་ཐུབ་མི་འདུག་ཡ་གོ་པྲོ་ནི། མོ་བལ་ནས་བི་ཌིའོ་བཟོ་ན་དེ་ཤེག་བྱེད་ཐུབ། ཡིན་ནའི་ལག་པ་ལ་ཡག་པོ་ཟིན་པས་ན་ད་ཤེག་བྱེད་ར་ཆ་མི་འདུག་ཡ། ང་ནང་ཁ་ཐོར་ར་བཞིན་འདི་བཞིན་ལག་པ་ཟིན་ཡོད། ད་མོ་ཊ་རོ་ལེ་ན་ཡང་མ་ཕབ་བྱས་ར། ན་མོ་ཊ་ལེ་འདི་འདུག་འདི་འདི་ལ་ཧོམ་སི་ཊེ་ཁང་པ་ལ་ཡ་ད་ཚང་མ་འདི་འདི་ཡིན་འགྲོ་ཡ། གྲོང་པ་འདི། ད་འདི་ལ་ཡང་མེ་ཏོག་འདྲ་མང་པོ་ཞིག་འདུག་མེ་ཏོག་ཤིང་སྡོང་འདྲ་མི་འདྲ་མང་པོ་ཞིག་འདུག་ད་འདི་ཚང་མ་འདི་བྲག་རི་འདུག་ས་དང་། འདི་འདི་ལ་བོར་ཌི་ལ་ཅིག་བྲིས་ཏེ་སྤི་ཏི་ཝི་ལེ་ཇི་ལ་སྤི་ཏི། ད་སྤི་ཏི་ནང་སླེབས་འགྲོ་གི་ར། དེ་ལ་ཅེག་པོ་སི་ཅིག་འདུག་ད་ར། ཅེག་པོ་སི་ད་སྒོ་རྒྱག་ཞིག་ད་ད། ང་ཚོ་རོགས་པ་འདི་ཡ་གང་གང་ལས། ང་ག་ལེ་ག་ལེ་སླེབས་བསྡད་ཡོད། དེ་བིའུ་ཡག་པོ་འདུག་དེ་བྱས་ཙང་བི་ཌིའོ་བཟོས་ན་ཡང་སྙིང་རྗེ་པོ་འདྲ་ཞིག་མཐོང་གི་འདུག་དེ་བྱས་ཙང་བི་ཌིའོ་བཟོས་ཏེ། འདི་ད་གངས་རིའི་འགྲམ་ནང་སླེབས་འདུག་ད་འདི་ཆ་ནས་ལམ་ཁ་ཡག་པོ་འདུག་ཨོ་དེ་ད་ངས་གངས་རིའི་འགྲམ་འགྲམ་འདི་ད་ལྟ་སྦག་སྦག་བཀག་ཡ་ར། རི་ཡ་འདི་རུ་ཞིག་འདུག་དེ། གངས་རི། འོ་ལ་གྲོང་པ་ཁ་ཤས་ཤིག་འདུག་ད་དེ་དེ་ལ་ལུང་པ་ཞིག་སླེབས་སོང་། དེ་དེ་ལ་འདི་ད་ཁང་པ་གླ་ས་འགྲོ་ཞིག་འདུག་ཧོམ་སི་ཊེ་འགྲོ་ཞིག་འདུག་འདི་སྒང་ལ་བི་དེ། གྲོང་པ་ལ་ག་ལ་མཆོད་རྟེན་དང་འདི་རུ་མང་པོ་ཞིག་འདུག་ལ་རི་ཝི་ལེ་ཇི། ལ་རི་ཝི་ལེ་ཇི། ལ་རི་ཡིན་ས། དེ་སྒང་དེ་མཆོད་རྟེན་ཞིག་འདུག་ཡང་དེ་མོར་ཞིག་སླེབས་སོང་ད། དེ་ད་ལ་རི་ཝི་ལེ་ཇི། ཨ་མ། དེ་བ་ཅིག་ཁང་པ་གཅིག་པ་གཅིག་རྐྱང་ལ་ཞིག་ཚབ་ད་འདི་འདི། དེ་ལ་ཁ་ཤས་ཤིག་དེ་ཤ་མི། འདི་ཀུམ་བཟོ་ལྟ་ཚང་མ་ང་ཚོ་བོད་པ་ཞིག་ཁང་པ་འགྲོ་དེ། དེ་ད་ཅི། སྣང་རྩེ་མོ་ནེ་སི་ཊི་རི་ལ་ཞིག་དགོན་པ་ཞིག་འདུག་དེ་ལ་མང་ཆེ་ཁང་པ་གླ་ས་དང་ཚང་མ་ཧོམ་སི་ཊེ་ལ་འོ་ར། དེ་དེ་ལ་ཞིག་འདུག་ཨ་ནི་འདི་ཆུ་ཆ་ལ་དང་བོད་པ་ཅིག་ཁང་པ་གཅིག་པ་གཅིག་རྐྱང་ལ་ཞིག་བཟོ་ལྟ་ཌི་ཛའིན་དེ་བཟོ་ལྟ་དེ་ཚོ་མང་ཆེ་ད་ཧ་ལོ་ས་པ་ཟེར་གི་ལེ་ཊེ་སི་ར། འདི་བི་དེ་ཨ་ནི་ཉིན་རྒྱུ་དེ་ལ་ཁང་པ་གླ་ཡ་འདུག་འདི་འདི་ཆུ་ཆ་ཞིག་འདུག་ད་གང་གང་ལ་གུ་རུ་རིན་པོ་ཆེ་སྐུ་འདྲ་ཞིག་འདུག་ཕལ་ཆེར་ང་ཚོ་འདི་འགྲོ་ཡིན་ཟེར་རོ། ང་ཚོ་རོགས་པ་ཚང་མ་དེ་ན་འགྲོ་ས་ཟེར་ར། དེ་གང་གང་དེ་ལ་ཡང་དེ་མཆོད་རྟེན་རྙིང་པ་ཞིག་འདུག་ཡ། ཨ་མ་བྲག་འདུག་ཞེ་ན་ཚོགས་པ་དང་དེ་ཟམ་པ། ད་ཟམ་པ་འདི་ཕར་ཀྲོ་སི་བྱས་ནས་ཕལ་ཆེར་གང་གང་དེ་འགྲོ་ཡིན་ཟེར། ད་འདི་ལ་དེ་ཡང་ཁང་པ་ཆུང་ཆུང་ཞིག་འདུག་དེ་ཁང་པ་མོ་ཊ་ཅན་ཞིག་དེ་འདི་གང་གང་ནས་གུ་རུ་རིན་པོ་ཆེའི་སྐུ་འདྲ་ཞིག་འདུག་དེ། ཨོ་ཁེ་གའི་སི། ད་ལྟ་ན་ང་ཚོ་རྟ་ཕོ་ཨ་ཅེ་གྲོང་པ་ལ་སླེབས་སོང་ར། ཨ་ནི་འདི་ནས་མར་འགྲོ་དགོན་པ་ཆུང་ཆུང་ཅིག་ཨ་ནི་དང་པོ་ང་ཚོ་ཁོ་ཚོས་ཁ་ལག་ཟ་ཡ་ལ་ཟེར་བ་ཅིག་བྱས་ན། ཨ་ནི་ཁ་ལག་ཟ། ཨ་ནི་དགོན་པ་ཆུང་ཆུང་འགྲོ་ཡ་འདི་བྱ་ཤེས་ཅིག་ཡོད་ར། ཨ་ནི་ད་ཅི་སྦག་སྦག་བརྙན་ཐུང་ཏིས་ཅིག་བཟོས་ཡོད་ད་དེ། ད་ལྟ་ཆུ་ཚང་ཧ་ཅིག་འདུག་བོད་པ་ཅིག་དར་ཆ། དེ་ Welcome to Tabo། དེ་རྟ་ཕོ་ཁབ་ཏོ་དེ་གངས་རི། རྟ་ཕོ་ཞིག་གྲོང་པ་རེད། དེ་འོག་ལ་རྒྱུག་ཆུ། རྒྱུག་ཆུ་ཨ། འདི་ཕ་དེ་རྟ་ཕོ་ཞིག་གྲོང་པ་བྱས་ནས་དགོན་པ་ཚང་མ་འོག་ལ་ཐོན། ནང་ང་འདི་མ་གཏོགས་དེ་དགོན་པ་བྱས། དེ་དེ་ལ་ཡང་མཆོད་རྟེན་ཞིག་འདུག་མཉམ་དུ་དར་ཆེན་དང་དེ་རླུང་རྟ་རང་ཁ་ཤས་བཏགས་ཤིག་འདུག་དེ་ཀ་ད་བའི་བི་ཌིའོ་རྒྱག་དེ་ཤི། ཨོ་ཁེ། ད་ང་ཚོ་དེ་ཨེག་ཛིཊ་བྱེད་འགྲོ་ཡོད། རྟ་ཕོ་ནི། རྟ་ཕོ་གྲོང་པ་རེད། དེ་ད་རྟ་ཕོ་ཝི་ལེ་ཇི་འདི་འགྲོ་ཞིག་འདུག་ད་དེ་ལ་ཁྲིད་དེ་རྟ་ཕོ་ཧུམ་སྒང་ལ་སྐུ་འཛོམས་ལ་ལོ་གསར་དེ་བོར་ག་ལ་ཚང་མ་ཁྲིད་ཤི་ཡོད། ད་དེ་ན་ང་ཚོ། ད་དེ་ང་ཚོ་དེ་ནས་བཟོ་འགྲོ་ཡོད། ད་གེ་ཊི་ཨེན་ཊི་རི། ད་དེ་ལ་དེ་སྦག་སྦག་བཟོ་ས་ཚང་མ་དང་ག་ལ་སྦག་སྦག་འཕྲོ་བརླག་འགྲོ་ན་ད་མ་འགྲོ་ན་ད་ཡག་ཤོས་ར། དེ་ལ་ང་ཏིས་ཆེན་པོ་འདུག་ད་དེ་ལ་སྨན་ཁང་བྱས་ནས་ཚང་མ་འདུག་ཡ། དེ་དེ་ལ་ཧོ་ཊེལ་འདུག་ནས་འདི་ཅི་ཆ་ལ་མ་གཅིག་འདུག་རེད། གེ་ཊི་འགྲོ་ཞིག་འདི་ལ་ཨོ་ཕིས་དེ་ཧི་མ་ཅལ་པར་དེ་ཤི། འདི་ལ་གོ་ཝར་མེན་ཊི་ག་ཅིག་འདི་ལ་ཤ་ལོ་སློབ་གྲྭ་སློབ་གྲྭ། ད་དེ་ད་ང་ཚོ་དེ་ལས་དེ་རེ་བ་ཅིག་ཁ་ལག་ཟ་ཡི་ལ་སོང་ར། དེ་ཟ་ཁང་ཞིག་འདུག་ནུབ། ཡ་ཡན་དེ་ངོ་ཚང་མ་ལོ། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ག་རེད་ར། ཨ་ནི་ཁྱེད་རྣམ་པ་སྟོན་འོ་ར། ཁ་ལག་ཧ་འདྲེ་ཡམ་ན་95། རྟ་ཕོ་ཨ་ཡེ་རྟ་ཕོ་ལ་ཤི། རེ་བ་ཁ་ལག་ཟ། རེ་བ་ཁ་ལག་ཟ་ག་རེད་ལ་སི་ར། འདི་ལ་ཀོན་སི་ཊྲག་ཤན་འགྲོ་ཞིག་འགྲོ་དེ་ཤ། འདི་མོ་མོ་བྱས། ཚང་མ་ལ་ཡེ་སི་རེད། འདི་ལ་རྒྱ་མོ་མོ་ཞིག་ལ་ཤི། ད་ཧོ། འདི་ལ་རྒྱ་ཁ་ཤས་ཤིག་ལ་ཤི་ཡ། འདི་ང་ཚོ་བོད་དར་ལྕོག་དེ། སྐུ་མདུན་སྐུ་པར་ཅིག་དེ་ང་ཚོ་དེ་ཁ་ལག་ཟ་ནི་དེ་ཡར་ད། ཨོ་བོད། བོད་གང་ཡིན་ལ་ཤི། དེ་བོད་ཁང་པ་ལ་སོ་ཞུ་ས་ཡིན། རྫུན་མ་ལ་ཞུ་བས་བོད་ཁང་པ་ད་རེད་མེད། ཕྱི་ལོགས་ལ་བསྡད་ནས་བསྡད་ས་དེ། ད་ལྟ་ང་ཚོ་ཁ་ལག་ཨོ་ཌར་བཏང་གི་ར། འདི་བཞིན་ཁ་ལག་ག་རེ་ཡོད་མེད་དེ་དེ་བཞིན་སྟོན་འོང་ར། མཉམ་དེ་དེ་ལ་གསང་སྤྱོད་དུ་བུ་བུ་མོ་གཉིས་ཀ་ཞིག་ལ་སོ་སྟོན་སྟོན་བྱེད་དགོས། འདི་རི་སྒང་སྒང་ལ་དེ་དུ་ད། ཨོཾ་མ་ཎི་པདྨེ་ཧཱུྃ་ནི་བྲིས་ཤིག་ནི་སའིཌ་ལ་རླུང་རྟ་འགྲོ་ས་ཞིག་ཨོ་ཡེ་གའི་སི། ད་ད་ཅི་ང་ཚོ་ཟ་ཁང་དེ་ན་ང་རང་ཚོ་ཁ་ལག་དགོས་ཡ་དེ་རག་མ་སོང་ཡ། ཐུག་པ་མོ་དེ་ཤི་སང་ཟ་ཁང་བརྗེ་པོ་རྒྱག་ཡིན། དེ་ལ་མགྲོན་ཁང་དང་ཨ་ནི་བེང་དང་ཚང་མ་དུ་ཡོད་དེ་ཡིན། འདི་སྒྲོལ་མ་ཀི་ཆེན། ཨ་ནི་ད་འདོད་དེ་ལ་སྦག་སྦག་བཞག་ས་དུ་དཔེ་ཡག་པོ་རེད། ང་ཚོ་སྦག་སྦག་ཚང་མ་དེ་བཞག་ཤག་དེ། ཨོ་ཁེ། ད་འདི་ན་ཁ་ལག་ག་རེ་རག་ཡོད་ད་ཡིན་ད། དེ་སྒྲོལ་མ་ཀི་ཆེན་བྲིས་འདུག་ད་དེ་ལ་ཁ་ལག་ཟ་ས་ཚང་མ་དེ་ལ་རེད། སྒྲོལ་མ་ཡོད་དེ་ཕ་སྦྱིན་བདག་ཕ་དང་། ད་དེ་ཁ་ལག་ང་རེད། ཐུག་པ་མོག་མོག་ཐུག་པ་མོག་མོག་དེ་ངོ་ར་ཐུག་པ་མོག་མོག་རེད། ཨོ་ད་ད་ནི་ང་ཚོ་ཁ་ལག་ཟ་ས་ཡིན། ཐུག་པ་མོག་མོག་ཡོད། ཨ་ནི་དེ་འགྲམ་ལ་ལ་བིང་བཙོང་མཁན་ཞིག་འདུག་ར། ཨ་ནི་ད་ཅི་ང་ཚོ་ཁ་ལག་ཟ་ས་ཕར་རེད། དེ་ལ་དེ་ཁྲོམ་སར་ཕྱིན་ཞིག་འདུག་འདི་ག་ལ་དར་ཆ་ད་ཡ་ཟེར་ཏེ་རླུང་རྟ་འགྲོ་ད་ད། ཨ་ནི་ང་ཚོ་ད་ལྟ་དགོན་པ་ནང་དུ་ཨེན་ཊི་རི་བྱས་ར། འདི་ལ་ཀེ་ཧྥེ་དང་ཚང་མ་འདུག་གེ་སི་ཊ་ཧའུ་སི་ཚོ་ཡག་པོ་ཡག་པོ་འདུག་ད་དེ་བ་ལ། འདི་ལ་SBI དང་SBI། འདི་ལ་ཡང་སྦག་སྦག་ཅིག་འཕྲོ་བརླག་འགྲོ་ཤེས་དེ་ཇིབ་ནང་བླུགས་ཤིག་ཁ་སང་ང་དཔེ་འཕྲོ་བརླག་འགྲོ་ས་འདི། འདི་ནི་ཕར་དཔེ་ཡང་འགྲོ་ས་དེ་ལ་དཔེ་ཟ་ཁང་ཚོང་ཁང་ཚང་མ་དེ་འདུག་ཨ་ནི་ཕལ་ཆེར་དགོན་པ་འདི་ནང་ལ་ཡིན་ཟེར་འདུག་ལྟར། དེ་ལ་དེ་སྤི་ཏི་ག་ཅི་ཁམ་བུ་ཅི་ཁམ་བུ་ཁམ་བུ་ཅི་ཚང་མ་ཚོང་ཡིན་འདུག་ཨེ་པལ་ག་ཅི་ཨེ་པལ་ཁམ་བུ། པུ་ན་འདི་སུ་གི་མ་ང་ཅི་མ་ཟ་གི་མི་འདུག་ཀི་ར་ག་རེ་གི་འདུག་འདི་ན་ཡང་འགྲོ་གི་མ་རེད། དེ་ད་ལྟ་མ་ན་ལི་ལ་བཏང་གི་མི་འདུག་ཨེ་ལ་ས་ཨོ། ཧོར་བབ་ཧོར་ཡོད་ན་བཏང་གི་འདུག་ཧོར་བབ། ད་འདི་ལོག་གི་རེད། མ་ལོག་ན་ད་ཁྱོད་རང་ག་རི་འདི་ནས་འགྲོ་གི་འདུག་སི་ཀུ་ཊི་འདི་ནང་ལ་ང་བླུགས་ཤིག་ད་ང་ཧོར་བབ་ཧོར་བཅུག་ཁུར་གི་འདུག་ཁོ་ཚོ་མང་པོ་གནང་གི་འདུག་ད་ལྟ་ང་ཚོ་ཉུང་ཉུང་གནང་གི་འདུག་ད་རོ་ཚང་མ་དང་པ་དང་པ་བས་ས་ནས་མང་པོ་གནང་གི་འདུག་སྦག་སྦག་བཏང་གི་ཡོད་མ་རེད། སྦག་སྦག་ཁོ་རང་ཤུགས་ཆེ་བཏང་གི་ཡོད་མ་རེད། ད་ཁྱོད་རང་ལས་འདི་ལམ་ཕ་ག་ན་སོང་ཁྱོད་རང་ཁར་ཅིག་ད་ལམ་བདེ་མོ་ཡོང་སོང་དེ་ཁོ་རང་པར་ཅིག་ད་ནི་ཤུགས་ལོག་ད་ཡིན་ན་ཡོད་པ། ཁྱོད་རང་ག་ཚོད་སྤྲད་ཀྱི་འདུག་ཁྱོད་རང་ག་ཚོད་སྤྲད་ཤེས་ཀྱི་འདུག་ག་ཚོད་སྤྲད་ཡིན། 17000ང་ཟེར་གྱི་འདུག་ཁྱོད་རང་ཉུང་ཉུང་སྟེར་ན་འགྲིག་རེད། 17000ཟེར་ན་ག་ཚོད་རེད། 17000། 17700། 17700། བསམ་བློ་བཏང་སྟེ་ག་ད། ང་རེ་ཁྱོད་མཉམ་དུ་བུད་ཅིག་ད་ང་འདི་ལ་ལོ་གང་ལ་ང་རེ་ཁང་པའི་ཅ་ལག་ཁུར་བྱེད་དགོས་འདུག་དེ་ང་རེ་ཌབ་བལ་ཅ་ཀར་རེད། ཁྱོད་རང་ག་ཚོད་སྟེར་ཤེས་ཀྱི་འདུག་འདི་ལབ་སོང་། དེ་ནི་ང་ཚོ་ག་ཚོད་མ་ཚོད་དོགས་པ་དང་འགྲོ་ཡོད་ར། འགྲོ་གི་སྟེར་གི་མི་འདུག་ག་ཚོད་བཏང་འདུག་ག་ཚོད་ན་ང་ལ་སྟེར་གི་འདུག་ཀོལ་བྱེད་གི་འདུག་ཨོ་ད་ད་ནང་ང་ཚོ་རྟ་ཕུག་དགོན་པ་ནང་སླེབས་ཟེར་ར། ཨ་ནི་དགོན་པ་ད་ལྟ་ལྷ་ཁང་ནང་ལ་མེད་ནས་ལྷ་ཁང་ནང་ལ་ཕྱེ་མི་འདུག་ད་ལྟ་གལ་ལ་ཞིག་མི་འདུག་ཨ་ནི་ད་ལྟ་སྟོན་འོ་ར་ཁྱེད་རྣམ་པ་ལ། དེ་ད་དེ་ལ་རླུང་རྟ་ལྟ་འདུག་ཨ་ནི་དེ་ཕ་ཆོས་ཆེ་ཆོག་དེ་འདིར་མགྲོན་ཁང་ལ་ཞུ། དགོན་པ་ཁོ་རང་ལ་འདུག་གཅིག་བྱས་ན་མགྲོན་ཁང་ལ་ཡོད་ཟེར་ད། འདི་འགྲམ་དེ་དེ་མཆོད་རྟེན་འདུག་དེ་མཆོད་རྟེན། ཨོ་ཁེ། ངས་ཁྱེད་རྣམ་པ་ལ་ད་རྟ་ཕུག་དགོན་པ་ཞིག་ཊུར་ཆུང་ཆུང་ཞིག་ཁྲིད་འོ་ར་ཚང་མ་ལ། ནི་ད་དེ་ལ་མོ་ཊ་ཞིག་བཞག་ཤག་ནི་ཡང་འདོད་འཇོ་ཆུ་ལ་པའི་མཆོད་རྟེན་གཅིག་འདུག་ར། དགོན་པ་ནང་ལོགས་འདི་ནང་ལོགས་ཡིན་ཟེར་ལ་དགོན་པ་ནང་ལོགས་ལ་ནི། ནི་དེ་ལ་མཆོད་རྟེན་ཞིག་འདུག་ར། འདི་ལ་འཁོར་ལོ་དུང་འཁོར་ཅིག་ནི་མ་སྐོར་ར་རྒྱག་ནི་ཞིག་འགྲོ་རེ་ཞིག་ཕར་ཕྱོགས་ཕྱོགས་ཁང་པ་ཞིག་འདུག་ར། འོ་འདི་འདྲ་རེད་ཤག་དེ། ད་རྟ་ཕུག་ཞིག་དགོན་པ་ཆེ། འདི་རེད་ཤག་རྙིང་མ་དེ་གོང་ས་མཆོག་དེ་ལ་ཕེབས་མཁན་ཡོད་ཟེར་ཡོད། 2004ལ་རེད་ཤག་ད་ཆོས་ལུགས་ནི་བཟོ་ལྟ་ད་བོད་པ་ཞིག་བོད་པ་ཞིག་ཁང་པ་རེད་མི་དེ། དགོན་པ་ལ་འོ་ར། ནང་ལོགས་དེ་ཞིག་སྟེང་འོ་ར་ཚང་མ་ཁྱེད་སྟོན་བྱས་མི་དམིགས་བསལ་ཞིག་ར་ད་ཡོད་ས་མ་རེད། དེ། དེ་འདྲའི་རོ་ཞིག་འདུག་ར་དེ། ད་ལྟ་བཟོ་བཅོས་རོ་ཞིག་བཏང་འདུག་ཟེར། གང་གང་དེ་གངས་རི་འདུག་གངས་རི། བྲག་རེད་བྲག་རྒྱག་རྒྱག་རི་དྭགས་ཆུ་བོ། ད་ལྟ་མི་མི་འདུག་ཡོད་སུ་ག་ཅི། ད་ངས་འདི་ཅིག་བསྟན་འོ་ར། ཁྱེད་རྣམ་པ་ལ་ཨེན་ཊིག་གི་ཆེ་སྙེ་མ་སྙེ་མ་ཞིག་ཁང་པ་ལ་འོ་ར། འདམ་པ་ཡི་བཟོས་བཞག་རྒྱུ་ལ་འོ་ར། འོ་འདི་ཅིག་ཁྱེད་རྣམ་པ་ལ་ངོ་སྤྲོད་བྱེད་གོ། ད་འདི་འགྲོ་ཞིག་དེ་འདམ་པ་ཞིག་རེད་ཚང་མ་དེ། དེ་ད་ལབ། དེ་བསང་བཏང་ས་རེད་ཤི་དེ། བསང་བཏང་ས་ཤི། མཆོད་རྟེན་མ་རེད་ད་ལ། བསང་བཏང་ས། དེ་ལ་དར་ཆེན་བཙུགས་འདུག་འདི་ཉི་མ་ཉི་མ་ག་ཅིག་ཁང་པ་རེད་ཤི་དེ། ཌི་ཛའིན་འདུག་ད་ད་བཟོ་ལྟ་འདུག་འདི་ནི་མ་ཎི་ཆེ་ཨ་ནི། སྐས་འཛེག་ད་ད་ཡིན། སྐས་འཛེག་ཀྱག་ཀྱག་རེད་ཤི་དེ། སྐས་འཛེག་ཀྱོག་ཀྱོག་རེད། དེ། ད་འདི་ལ་མི་དེ་ཚོ་ཁྲིད་ཟེར། ལ་སི་རྩམ་སུ་ཧ་རེ། མིང་འདྲ་མི་འདྲ་མང་ཞིག་འདི་ནང་ལོགས་ཅིག་ཡོད་ད་ཡོད་ས་ཡིན་ན་སྒོ་རྒྱག་ཤི་ཡོད། གསར་ཁང་གོལ་ཌེན་ཊེམ་པལ་ལས་ཅི་ཐུབ། ནས་སྒོ་རྒྱག་ཤི། ད་དེ་འདི་ལ་མཆོད་རྟེན་མཆོད་རྟེན་རེད་ཤི། འདམ་པ་མཆོད་རྟེན། དེ་མང་པོ་ཡོད། འདི་སང་སང་ཉི་མ་ཉི་མ་ཅིག་ཡིན་ཟེར། ད་ད་ལྟ་དེ་བཟོ་བཅོས་བཏང་ཡིན་ཟེར་ཡོད། དེ་འདི་ད་ཨ་ནི་སྙིང་རྗེ་པོ་འདུག་འདི་འོག་ལ་ཡང་ཅིག་ལུག་ཨེ་འགྲོ་བཞིན་ཟེར། ཨ་མ་ཁ་ལུག་ཟེར། དེ་བཟོ་ལྟ་ག་ནི་སྙིང་རྗེ་པོ་འདུག་ཚང་མ་དེ་བཟོ་རྒྱུ་རེད་ད། ཁ་ལོ་འདམ་པ་ཡིན། མི་ཊི་ལབ་རེད། མི་ཊི། མི་ཊི་བཟོ་རྒྱུ་རེད་ཤག་འདི་རྒྱབ་དེ་མགྲོན་ཁང་རེད་ཤག་ད་འདི་ལ་སོང་འདི་རེད་ཤག་འདི་རུ་ཅིག་འདུག་ད་ང་ཚོ་དེ་ཅོ་ཀ་ད་ལེས། ཨའོ་མ། ཡག་མོ་དེ་ཡག་མོ། རྒྱབ་ནས་སྐོར་ར་རྒྱག་འགྲོ་ས་འདུག་འདི། འདི་ལ་ཅི་འདུག་མ་འདྲ་མ་འདྲ་དཔེ་མང་པོ་འདུག་དེ་འདི་ག་ལ་བྲིས་འདུག་དེ། ཊེམ་པལ། དེ་ཚོ་སྒོ་རྒྱག་ཤི། ད་ནི་ཧ་མ་སོ་ཁ་ཤས་སྒོ་རྒྱག་ཡིན་ན་འགོ་ཚུགས་མ་སོང་ཡོད། མང་ཆེ་རུ་ད་སྒོ་རྒྱག་ཟེར། ཡང་འདི་ལ་དགོན་པ་ཅིག་འདུག་འདི་ལ་སྒོ་རྒྱག་ཤི། སྒྲོམ་ལང་ལ་ཤི། ད་དེ་དེ་ལ་མཆོད་རྟེན་ག་ཅིག་ཞིག་འདུག་བ་ད་ད་ར། འདི་ཚོ་དཔེ་རྙིང་པ་ཡིན་ས་ད། རྙིང་མ་རྙིང་མ་ཅིག་ཡིན་ས་ད། སྙིང་རྗེ་པོ་དཔེ་བཟོས་ཤག་འདི་ག་ལ་དེ་མ་ཎི་ཞིག་འདུག་འདི་ཤག་འགྲོ་ཡིན་ས། ཡིན་ས་ཡིན་མ་ཡིན་མ་ཤེས། འདི་ཡང་དེ་ལ་དར་ཆེ། ད་དེ་འདི་ལ་ཡང་འདི་ག་ལ་འགྲོ་ཆོག་ཡོད་ས་མ་རེད། གཞན་པ་འདི་ག་ལ་སྐས་འཛེག་ལ་འཛེག་ཡ་གང་ལ་མཇལ་ས་འགྲོ་ཅིག་ཡོད་ད་ཡོད་ས་རེད། སྒོ་རྒྱག་འདུག་ཨ་ནི། དེ་ལ་ཡང་འདི་ནང་ལ་མཇལ་ས་ཅིག་ཡོད་ས་རེད། འདི་please leave the cameras, mobile here, flashing light, photo are not allowed. This བི་ཌིའོ་བཟོ་ཆོག་མི་འདུག་ཡ་ནང་ལ་འགྲོ་ན། འོ་འདི་འདྲ་རེད་ཤག་འདི། དེ་འདི་ནང་འགྲོ་ས་ཞིག་འདུག་སྟེ། ཨ་མ་འདི་ཚོ་འདུག་ས་ཉི་མ་ཉི་མ་ཅིག་རེད་ཤག་དེ། དེ་ནས་སྒོ་རྒྱག་ཤི་ར་དེ། ཉི་མ་ཉི་མ་བོད་ལ་ཁང་པ་འདི་འདུག་དེ་བ་ཅིག་བཟོ་ལྟ་ལ་འགྲིག་ཡོད་ས། ཌི་ཛའིན་འདི་ཟེར། དེ་ནས་ལྷ་ཁང་སྒོ་རྒྱག་ཤི་ཡོད། དེ་འདི་ནང་ལ་འདི་འགྲོ་ཤི་སྐུ་མདུན་སྐུ་པར་འདུག་དེ་ནས་སྒོ་རྒྱག་ཤི་ཡོད་དེ། དེ་ད་དགོན་པ་དགོན་པ་ཨ་ཅེ་མགྲོན་ཁང་དུ་དེ་ལ་ཡོད། ཁོ་ཚོ་དེ་1994་ལ་རེད། འདི་ལ་ཟ་ཁང་ཟ་ཁང་དང་ཚང་མ་འདི་ནང་ལ། འདི་ནང་ལ་འདི་རེས་ཊོ་རེན་ཊི། འདི་ཚང་མ་མགྲོན་ཁང་རེད་ཤག་འདི་མགྲོན་ཁང་སྙིང་རྗེ་པོ་བཟོ་ལྟ། འདི་ཁོ་ཚོ་ཨོ་ཕིས་རེད་ཤག་ཡིག་ཚང་། ཌི་ཛའིན་འདི་བོད་པ་ཞིག་རེད། ཡིག་ཚང་དེ། དེ་ཐབ་ཚང་རེད། དེ་རུམ་དགོས་ན་ཡ་1200་ནས་3000་བར་འདུག་ར། ཨ་ནི་ཝའི་ཕའི་དང་ཚང་མ་འདུག་ཨ་ནི་གལ་སྲིད་ཁྱེད་རྣམ་པ་དེ་རྟ་པོ་ལ་སླེབས་ན་ཨ་ནི་དགོན་པ་ཞིག་འགྲོ་ང་ལ་ཡོད་དོ། གཞན་པ་ཕྱི་ལོགས་ལ་ན་བའི་ལྷ་ས་འདུག་ཡོད་འདུག་ར། ཨ་ནི་དེ་ལ་དགོན་པ་ཞིག་དེའི་ཁ་ལོར་ད་གཙང་མ་བྱས་ནས་ཡག་པོ་ཡོད་ས་རེད། ད་ལྟ་ང་རང་བསྡད་ད་མ་མྱོང་ད། ད་ག་སྐད་ཆ་དྲིས་ར། ཨ་ནི་འོན་ཏེ་རེད། འདི་དགོན་པ་དཔེ་རྙིང་པ་རེད་ཤག་ཨོ་ཁེ། ད་ལྟ་ང་ཚོ་དེ་འགྲོ་ཡ་ར། ཀ་ཛ་འགྲོ་ཡ་ཡིན། ཨ་ནི་རྟ་པོ་གི་ཝི་ལོག་དེ་ད་ག་རང་མཚམས་བཞག་ད་སྐར་མ་20་ཆ་ཟེར་20་གང་ཚོ་ན་ཡང་མང་དྲགས་ཡི་འདུག་ར། འོན་ཏེ་ལས་ལགས་སོ། ནི་ནེག་སི་ཝི་ལོག་དེ་ཕར་ལ་སྟོན་ར། ཀ་ཛ། ལགས་སོ།